ཚེ་པ་ན་བུ་བཟང་པོ་ཡི་དང་། དེ་གའི་སྲིང་མོ་འདི་སྲིང་མོ་རྒྱ་གར་བུ་ཁྲིད་ཡི་དང་། ད་མཚན་འདི་ག་ད་མཚན་ཆི་ཤ་ཅང་ག་ད་ན་བུ་བཟང་པོ་རྒྱ་ཡི་རྒྱ་མཚན་བལ་ཡི་བལ་མཚན་ཡང་ག་དེ་འདྲ་ཚོས་ཉན་གཅིག་ད་ནི་དེ་དེ་གི་མཚན་པ་གི་འགའ་སྐྱོ་འགའ་སྐྱོ་ཟེར་ད་ནི་གི་སྲིང་མོ་གི་མོ་གཏོང་མོ་རྒྱ་ཡི་རྒྱ་མཚན་ཡང་མ་ཚར། བལ་ཡི་བལ་མཚན་ཡང་མ་ཚར་མོ་འགའ་རོལ་ཆ་གི། ང་ཡང་སུ་སུ་ལ་ཡང་ཤི་སྐུ་དང་འགའ་དང་། རྒྱ་ཡི་རྒྱ་མཚན་ཡང་གི་ཁོ་གི་ཤེས། བལ་ཡི་བལ་མཚན་ཡང་གི་ཁོ་གི་ཤེས། བལ་དེ་འགའ་མིན་ས་ལ་དེ་འདྲ་འགའ་ཟིན་དེ་ལ་རེད་འདི་ལན་ཅི་ཀོ་ཤ་ཤ་ཡི་དྲང་། ང་ཡང་འདི་འདྲ་ལ་ཤ་ཟས་ཤ་པ་མ་སྲིང་མོ་ལ་མི་ཤ་ཧ་མི་ཆོག་མ་རེད། ད་ཕོ་ནི་ད་རི་མགོ་ཉི་མ་ལྟོགས་པ་རེད། མ་ནི་ཆུ་ཁོ་གི་ཚང་སུ་ལྟོགས་པ་རེད། ང་ཡང་ཁོ་ནི་རྩྭ་མགོ་སིལ་པོ་འགྲོ་རེད། ཡིན་ཟེར་ལ། ར་ལ། ཇག་མོ་འགའ་རེ་ས་སི་ས་པུ་མ་ལ་འགའ་ཟིན་མ་ཟེར། ཁོ་དེ་འགའ་མེད་ཁོ་ར་དེ་ཁོ། ཡེ་བུ་བ་ཅག་དེ་ཁྲི་ལ་འགའ་མེད་ས་ཟིན་མ་ཟེར། ཡེ་བུ་བ་ཅག་དེ་ཁྲི་ལ་འགའ། རྒྱ་དྲི་ཡ་མོ་དེ་ད་ལ་འགའ། ཁྱི་རྒན་ཡ་མོ་མཚན་གཟིགས་ཡ་མོ་དེ་ཁྲི་ལ་འགའ་མེད་ས་ཟིན་མ་ཟེར། དེ་རིང་དེ་ཁྲི་རང་གི་དེ་རིང་དེ་ནན་ལ་ཤ་ཤ་དེ་སོང་བ་སོང་། དེ་རིང་ཁྲི་རང་གི་སི་ས་དང་སྲིང་མོ་གི་ད་ནི་ག་སི་ལ་མོ་ཅེ་ར་སི་ད་ད་རི་ལ་ཨ་བུ་ཏོ་པ་ཅི་མ་ཁ་ཧོ་ང་ཚང་ཀྱང་ག་མར་ཡི་པ་འགྲམ་བུ་ག་ཚང་གི་པ་ད་ཤི་ཏྲི་དེ་འགྲོ་སི་ཧ་ཤི་ནི། ཧྲོ་པོ་ནོ་ཉི་དེ་བུ་བ་དེ་ས་ལ་ཤ་ཤ་ཤ་མ་ནི་དེ་ད་ཨ་ནོ་བུ་ས་ཅི་དེ་མོ་ཁྲ་མོ་ནི་སི་པི་ས་ས་ཐེ་ཆ་ཅི་མོ་ཁྲ་མོ། བུ་སིན་དེ་དེ་སི་ར་ནི་ནི་གི་པོ་ནི་དེ་རོ་ཀ་མོ་མ་ཡིན་སི་ལ་ད་མ་གན་ཆེ་སོ། མ་གན་ཆེ་སི་ལ། འོ་ཡོ་ཕུ་ཅོ་ཚིང་ཧོ་ཛི་ཛི་ལི་ན་ཡོ་ཕུ་ཅོ་མ་གི་ཏན་ས་དུས་ཤ་ཤ་ཏ་ཅོ་ལ། ཕུར་ནི་ལུས་ཅོ་དེ་པ་སུ་ཐུ་མང་དུ་ཛ་ཕ་ནི་ལུས་སི་ལ་ཏ། འོ་པ་སུ་ཐུ་མང་གི་ཅུ་ཅུ་ཏ་ཏིག་ཏིག་ཚ་ནི་ཕུ་ལ་ཅུང་ལི་ཏན་རོ་ཤ་ཤ་སོང་། ཀུ་ཇོ་ཚི་ལ་ན་མ་གི་ཝན་ཀྱེ་མི་ཆོ་ད་ཝན་འཇིག་ལ་ཀུ་སོང་མ་སོང་། ཝན་འཇིག་ལ་ཀུ་སི་མ་གན་ཆེ་སི་ཐ་ནི་ཐ། ལེ་པ་དང་འདྲ་ཧུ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 ་ས་སོང་མ། ཚུ་པ་ཆ་མ་གན་ཆེ་ཡ་མ་སོང་ཆེ་ཇོ་སོང་མ། ཆེ་སི་སི་ཝན་འཇིག་དེ་འགྲོ་པ་ཅུང་ད་ཧུ་ཧུ་བ་ད་སི་དང་གཅིག་དྲུག་མི་སོང་། དེ་གི་ཝན་འཇིག་དེ་ཚུན་ཐ་ད་འགྲོ་ལ་ཅུང་སོང་མ། ཨ་ཧུ་ཧུ་ས་སི་གཅིག་གི་དྲུག་སི་དྲུག་སོང་མ། ད་ནང་ནས་འདི་ད་ཁ་ནས་དུང་ཅི་ཅ་ནས་པོང་དུ་རོ་ཀ་མོ་ནས་བུ་སི་ད་ནས་ད་ནས་མོ་ཆོ་མོ་ད། ད་ནས་ཡང་མི་ཆོ་མི་ར་ཡང་མི་ཆོ་མི་ར་སི་ད་ནས་ད་དེ་དེ་བཞི་ནི་བུ་བཟང་པོ་བཞི་སེ་དགྲ་ལི་ད་བཞི་ངའི་དགྲ་ལི་ད་བཞི་ཡི་དགྲ་ལི་ད་བཞི་དེ་བཞི་སི་མོ་ད། ད་ཁྲ་མོ་དེ་ཁ་ལ་ཡོང་སི་མོ་ད། དེ་འགྲོ་བ་སང་དུ་བཞི་ད་ད་ཁ་ཁོ་ར་ཅིག་ད་ར་ཡང་ཡང་ཟེར་མ་ཐག་བུ་སྲིང་ནས་ཕ་རུ་ཁོ་འགྲོ་མ་བུ་སྲིང་ཡིན་ད་སྲིང་མོ་ང་ཤི་ལན་ཟེར་མ་ཐག་ན་བུ་ཚེ་རིང་གི་ན་བུ་བསྟན་པ་ཐུགས་ཀྱི་ས་ལ་ལན་ལན་སྲིད་ལན། ན་བུ་ཀི་ཙི་ཏི་མོ་ཨ་ཅུང་ས་ལ་ལན་ཟེར་མ་ཐག་ད་མ་གི་ད་ན་བུ་བཟང་པོ་ཡན་ཆད་ཟེར་མ་ཐག་ན་བུ་བཟང་པོ་ཀི་ཙི་ཏི་མོ་ཅུང་ཡོད་པུ་ཨ་ཅོ་ཏི་ཀི་ཙི་ཏི་མོ་མ་ཅུང་ས་ལ་དུ་འགྲོ་ལན་ཟེར་མ་ཐག་ད་ཁྱི་རྒན་གི་ལོས་ལན་ཟེར་མ་ཐག་སྲིང་མོ་ར། ད་ང་ཁྱི་རྒན་ཨ་མོ་མཚན་གཟིགས་ཨ་མོ་བ་ལྗོངས། རྒྱ་དྲི་ཨ་མོ་ཀི་ཤུ་ཨ་མོ་བ་ལྗོངས། ན་བུ་བཟང་པོ་དེ་ཀི་ཙི་ཏི་མོ་མ་ལྗོངས་ཟེར་མི་ཐག་ཁྱི་རྒན་གི་ལན། ད་ནི་ཤ་སི་མོ་ཆི་བུ། མི་སྲིན་ཆགས་ཅིག་ཏུ། ད་དེ་སི་ད། མ་ག་དི། ད་དེ་རེད་ད། སྲིང་མོ་གི་ད་ཁྱི་རྒན་དེ་ལོས་ཁྲི་ལང་ག་ཟེར་ན། ནི་དེ་ཚན་ཡར་ལ་བུད། ཡར་ལ་བུད་ལ་འཆང་ནི་བུད་དེ་རིགས་ཀྱི་ཚན་ན་བུ་བཟང་པོ་རིགས་ཀྱི་འཆང་ནི་བུད། མཚན་མོ་འདི་ཚོ་ཡར་ལ་ན་བུ་བཟང་པོ་འཇོན་ག་ད་རེ་ག་སི་བུད་མི་བུད་ཀྱི་མི་སོང་མེད་ད། ཨ་ནི་ང་ས་སྲིང་མོ་མི་ཉིད་སྲིང་མོ་གི་ཨ་ནི་འགྲོ་ལ་སན་ཕུ་སན་མོ་མི་ནང་ཆ་ཅིག་འདི་འདི་མོ་ཤི་འདི་ཙི་པ་རེད་འདི་འདི་ཉིན་གུ་ཨ་སི་སི་འཇོན་ག་འཇོན་མེ་ཁྲ། ཆིན་ཐན་འཇོན་མེ་ཁྲ་དང་འགྲོ་ར་ཡ་ལ་ཨ་ཟི་མ་ཅག་གི་ཟིག་ག་ནི་ཤོ་ཕ་ད་ཅེ་ཅ། ང་ལ་ལྟ་ང་གི་ཟིག་ག་ནི་ཕ་ད་ཅེ་ཅ་ཆ་ར་ལྟ་ཤོ་དེ་དེ། ཡ་མོ་ཤི་འདི་ཙི་པ་རི་དང་ཉུང་ཀི་ཀི་རྗེས་སུ་ལས་གོང་ཐི་ཐི་གོང་ཐི་ཐི་ཡོད་ཟི་མ་ཆོག་གོང་ཐི་ཐི་ཡོད་སི་ད་ཐན་ཏོ་མི་གི་སྲིང་མོ་དེ་གི་ཐན་ནི་དེ་ཉིད་ཀི་པ་མོ་ད་ལྕགས་སུ་མ་དེ་ཇི་ལོང་ཕ་ད་ཇི་ལོང་ཅིག་གན་ལ་ལྟ་ཕ་ད་ཇི་ལོང་ཁོ་གི་སོག་ཏུ་འགྲོ་ཟི་མ་ཐན་མི་ཉིད། དེ་དགའ་བུ་གི་ཨེ། སན་ཕུ་དེ་གི། མ་ཉིན་གི་པ་མོ་ལས་ཉིན་པ་ཆོས་མ་ཡ་ཨ་མ་མ་ས་མེད། དེ་མོ་མ་མ་ས་མེད། མ་སི་པི་ལ་ལ་ཇོ་ཡི་ས་མེད། ཡང་ཅ་ཡང་ཕ་ད་ཅི་ཏ་ཡང་ཅ་ཡང་ཕ་ད་ཅི་ཏ་སི་ཟེར། མོ་ཤི་འདི་ཙི་པ་རི་ཙི་ཅ་ཀི་ལ་ཅ་སི་ཟེར། ད་ཨ་ནུ་ཙི་ཏ་སི་ར། དེ་མོ་ཤི་འདི་ཙི་པ་རི་ཙི་ཀི་སི་ཡང་ཐ་གོང་ཤི་ཟེར་མི་ད་ཤོ། ང་གི་ང་ཀི་ལ་ཅ་སི་ཨ་ནུ་ཙི་ཏ་སི་ཏི་ཀི་ཏི་ཀི་ཟེར་ཏི་ད་མི་ཅི་ག་མི་ཉི་གི་ཏི་ཉི་གི་ཤོ་ཏི་ཏི་འགྲོ་ཏི་ཅི་ག་ཡ་འགྲོ་གོ་ཡ་འགྲོ་ཟི་མ། ཡ་འགྲོ་སི་ཏི་ཏི་མོ་ཤི་ཏི་ཙི་པ་རི་ཏི་ཏི་ཉི་གི་ཡ་ས་ར་ཙི་ཏ་སི་ཏ་སི་མི་ཏི་གི་ཏོ་ལོ་ཡ་ཁ་འག་ཁ་རང་ག་ཟི་མ། ཁ་རང་ག་འག་སི་ཏི་ཏ་ནི། པོང་དེ་ར་ཀ་མོན་དེ་ནོ་པི་སི་ལན་ཏྲེ་ཕུ་དེ་ལོང་ཏེ་ཏྲེ་ཕུ་དེ་ཅི་ཨ་སི་མ་སི། རང་ཁ་ཅི་མ་མ་མ་རེ་སི་མ་སི། དེ་ན་བི་ཙོང་པོ། དེ་ཀ་རུ་པོ་དེ་ཟེ་ཨ་སི་མ་སི་ཁུན་ཁུན་ཅེ་ཅེ། ཨ་ནི་ཐོ། ཅི་གོ་འགའ་ར་མི་མི་དེ་ནོ་འདི་བ་ར་ཀ་སི་ཡི་སི་ཡི་སི་སི་དེ་རི་ཁ་དེ་ཤ་ཤ་ཀ་ལ་ད་མ་ནི་ཁུན་ཅི་གོ་འགའ་ར་མི་ཐོ། ནི་གོ་འགའ་ར་མི་ཡི། ནི་ནང་ང་ཡི་ཤི་སང་ལ་ད་ཅིག་ཨ་ནོ་ད་པོ་ཏེ་བ་ཨ་འགྲོ་ལ་ཀ་ག་ཅིག་ཀི་སོང་། མི་ཐན་ཅིག་ཀྲུ་སོང་། དེ་སེ་ནི་ད་པོ་ཏེ་ཤོ་གི་ཨ་འདྲ་ཅིག་གོང་ཐན་སོང་། མི་ས་ཨེ་གོ་མི་ཅི་ར་ཏོ་ཏེ། མི་བུ་ཡེ་ཧོ་མ་ཧོ། ནི་མི་འདྲ་ར་ཆོ་སི་སི་ཏེ། ཡི་ཙ་ཙ་ང་ནི་ཡ་ད་མི་ཐར་སོང་ལ། ཡང་ཁོ་ལ་པུ་ལ་པོང་འདི་ག་ཚ་ཐ་ཤེས་སོང་མ། འདི་ཚུ་པ། ཡང་མི་ཐ་ཡི་ཀྲུ་ལ་མི་མོ་ས་ནི་ཐེམ་ལ་བི་ཛོང་པོ་མི་ལོས་ར་སོང་མ། སེ་མི་ཡ་ནོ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 ་ས་སོང་མ། ད་དེ་ནི་དང་ཉེ་གོ་མི་སིང་གི་སྟེང་གི་ཡེ། ད་དེ་འགྲོ་ལ་ལོ་ཁྲི་ལ་པོ་སི་ཐ་ནི་ནི་བི་ཛོང་པོ། མི་ཉན་མི་སི་ཉི་གོ་པོ་ཅི་གན་པོ་རེ་སང་པོ་སི་ཐ་ཧོ་ཧོ་ཡོ་པོ་ཅི་མི་ཐ་དང་དེ་རེ་ཀི་ཇི་ཏོ་ཏི་པ་ཏྲན་ལ་ཅེ་ལ་དེ་ལ་དེ་ཡོང་ཁྲི་ལ་ནོ་ཁྲི་དགོན་དུ་མི་ཉན་མི་སི་པ་ལ་མི་ཚ་མི། ཨོ་ཚ་དང་དེ་ཉི་མའི་སི་པ་ཐོང་ཚ་དང་ཅི་གན་དེ་རེ་སང་པ་ཐོང་ཚ་དང་ཁྲིད་དང་ཁོང་རྒྱ་མི་ཆེན་ལ་ཤོད་དུ་མ་ཡིན་སོང་། དེ་དེ་འགྲོ་ལ་དེ་མི་ཉན་མི་སི་དེ་བཞིན་དང་ཁོ་དེ་འགྲོ་ཡིན་སོང་། ངེད་ལ་ལན་ལ་འདི་ད་སི་ལ་ལྟར་གྱི་མོ་མོ་ར་མེད་ནི་ཉི་པ་ལ་ཛ་ཛ།